རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་དབང་བཟུང་བ་ནས་བཟུང་། བོད་ཕྱི་ནང་གཉིས་ཀྱི་བོད་མིའི་དབར་འབྲེལ་བ་བྱེད་ཕྱོགས་དེ་སྔར་ལྷག་དམ་དྲག་ཇེ་ཆེར་སོང་ཡོད་པ་མ་ཟད། ཐ་ན་ཕ་མ་སྤུན་གཉིས་དབར་འབྲེལ་བ་བྱེད་རྒྱུ་དེ་བཀག་སྡོམ་ནན་པོ་བྱེད་བཞིན་ཡོད་པ། སི་པན་རྒྱལ་ཁབ་ཏུ་གནས་བཞུགས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་ཞིང་། ལྷག་པར་དུ་ཞི་ཅིན་ཕིང་གིས་སྣེ་ཁྲིད་པའི་ད་ལྟའི་རྒྱ་ནག་སྲིད་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་གཞིས་བཞུགས་བོད་མི་དབར་གྱི་འབྲེལ་བ་རྦད་མེད་པ་བཟོ་ཐབས་ཀྱི་སྲིད་བྱུས་སྣ་ཚོགས་བཏིང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་རྡོག་རྡོག་དེ་རྒྱལ་བ་རིན་པོ་ཆེ་དང་བོད་མི་གི་འབྲེལ་བ་དེ་བཅད་ཡག་གི་དམིགས་ཡུལ་དེ་རང་གི་སྒང་ནས་ཨ་ནི་ད་ཞེད་སྣང་བསྐུལ་ནས་ཉེས་ཆད་དང་ཁྲིམས་ཆད་བཏང་ནས་ཨ་ནི་མི་གཞན་དག་ལ་ད་འབྲེལ་བ་བྱེད་མ་བཅུག་ཡག་གི་ཐབས་ཤེས་དེ་གསལ་པོ་འདྲ་བོ་ཅིག་རེད་བསམ་གྱི་ལགས། དཔེར་ན། ཉེ་ལམ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་བཀོད་སྤེལ་བྱས་པའི་ནང་། མདོ་སྨད་རྔ་བ་རྫོང་མེ་རུ་མེ་རུ་ཆེན་གསུམ་པ་ནས་ཡིན་པ། རྔ་ཡུལ་ཀིརྟི་དགོན་དགེ་ལྡན་ལེགས་བཤད་གླིང་གི་དགེ་བཤེས་ར་ཆུང་དགེ་འདུན་ལགས་དང་། རྔ་བ་ཀིརྟི་དགོན་གྱི་ལྷ་སྡེ་དགའ་མ་ནས་ཡིན་པ་དགེ་བཤེས་བསོད་ནམས་རྒྱ་མཚོ་ལགས་རྣམ་གཉིས་ནས་ཕྱི་ཕྱོགས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གཉིས་ལ་སྐྱབས་བསྔོ་ཞུ་རྟེན་ཆེད་དངུལ་བསྐུར་བའི་ཉེས་མིང་འོག་འདི་ལོ་ཕྱི་ཟླ་7པའི་ནང་རྒྱ་ནག་གཞུང་གིས་དགེ་བཤེས་ར་ཆུང་དགེ་འདུན་ལགས་སུ་དུས་ཡུན་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། དགེ་བཤེས་བསོད་ནམས་རྒྱ་མཚོ་ལགས་སུ་ལོ་2རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། རྒྱ་ནག་གཞུང་གི་རྩ་ཁྲིམས་ནང་དུ་ཆོས་དད་རང་དབང་ཡོད་པ་འཁོད་ཡོད་ཀྱང་། དོན་དངོས་ཐོག་རང་ཉིད་ཀྱི་ལྟ་སྤྱོད་དང་མི་མཐུན་པའི་བྱ་བ་སྤེལ་མཁན་བོད་མི་སུ་འདྲ་ཞིག་ཡིན་རུང་། གནད་དོན་འདྲ་མིན་ལ་ཁ་གཡར་ཏེ་ཁྲིམས་འགལ་གྱི་བྱ་སྤྱོད་སྤེལ་བའི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱེད་མུས་ཡིན་པ་འགྲེལ་བརྗོད་གནང་གི་འདུག། ད་ཅིག་དགེ་འདུན་པ་དང་ཤེས་ལྡན་མི་སྣ་བོད་པ་སུ་གཅིག་ལ་ཨ་ནི་ཉེས་པ་བཙུགས་ཉེན་འདུག་དུས་སྐབས་སུ་ཁོ་རང་ཚོ་མར་ཉེས་པ་བཙུགས་བཞག་ཡོད་རེད། དེ་འདི་ག་ལ་ད་རྒྱ་ནག་ལ་རྒྱ་ནག་པ་དེ་ཚོ་ལ་གཏམ་དཔེ་གཅིག་ཡོད་རེད། མི་གཅིག་ལ་ཉེས་པ་བཙུགས་ཉེན་འདུག་ན་རྒྱུ་མཚན་དེ་ག་ས་གང་ནས་རག་གི་རེད་ཟེར། རྒྱུ་མཚན་གང་དེ་རེད་ཟེར་ཡ་དེ་ནང་བཞིན་འདྲ་བོ་ཅིག་ཆགས་ཀྱི་འདུག་ལགས། ཡང་གནད་དོན་དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོའི་དབང་གིས་རྒྱ་མི་རིགས་ཙམ་མིན་པར་འཛམ་གླིང་སྤྱིའི་བདེ་རྩར་ཕན་པའི་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་བྱེད་བཞིན་ཡོད་པ་འདི་ནི་ལྐུགས་པ་ཨུ་ཚུགས་བྱས་པ་ལྟ་བུ་ཡིན་པ་འགྲེལ་བརྗོད་གནང་བྱུང་། རྒྱ་ནག་འདི་རྒྱལ་སྤྱིའི་གི་སྡིངས་ཆའི་སྒང་ལ་ཡག་པོ་ཞིག་ཆགས་འདོད་ཡོད་པའི་གི་གནས་སྟངས་ཅིག་ཡིན་པ་ན། བོད་མི་ཚོའི་གི་མངོན་འདོད་སྒྲུབ་དགོས་པ་དང་། བོད་མི་ཚོའི་གི་ཆོས་བྱེད་ཀྱི་རང་དབང་དང་། འགྲོ་སྐྱོད་རང་དབང་དང་། སྐད་ཆ་བཤད་ཀྱི་རང་དབང་ཆ་ཚང་ཞིག་ལོངས་སུ་སྤྱོད་ཐུབ་པ་ན་རྒྱ་ནག་ཕན་པ་བྱུང་ཡག་གི་ཡིན་པ་དེ་ཉག་གཅིག་རེད་ཅེས་ཞུ་ཡ་ཡིན། ཡང་དེ་དང་ཕྱོགས་མཚུངས་མདོ་ཁམས་འབྲི་རུ་ནས་ཡིན་པའི་བོད་མི་ཚོང་པ་བསྟན་འཛིན་ཐར་པ་ལགས་ཀྱིས་རྒྱ་གར་ལ་དངུལ་བསྐུར་བའི་ཉེས་མིང་འོག་ཕྱི་ལོ་2020ལོའི་ཕྱི་ཟླ་6པའི་ནང་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་ཏེ་ལོ་2དང་ཟླ་བ་6གི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་དུང་ཡང་མུ་མཐུད་ནས་བཙོན་འཇུག་ཁྲིམས་ཐག་འཁུར་མུས་ཡིན་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། རྒྱ་ནག་གཞུང་གིས་གཞིས་བྱེས་བོད་མི་གཉིས་ཀྱི་འབྲེལ་ལམ་ལ་དམ་དྲག་བྱེད་དགོས་པའི་དམིགས་ཡུལ་གཙོ་བོ་ཞིག་ནི། རྒྱལ་སྤྱིའི་སྟེང་བོད་ཀྱི་དངོས་ཡོད་གནས་སྟངས་ཁྱབ་བསྒྲགས་མི་ཡོང་བའི་ཆེད་དུ་ཡིན་པ་འགྲེལ་བརྗོད་གནང་བྱུང་། གཞན་ཡང་སྔ་ལོ་2021ནང་རྒྱ་ནག་གཞུང་གིས་བོད་ཀྱི་ཚོང་པ་རྡོ་རྗེ་བཀྲ་ཤིས་ལགས་སུ་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། རྒྱུ་མཚན་ནི། ཕྱི་ལོ་2008ལོར་བོད་ནང་ས་བྱི་ཞི་རྒོལ་ཆེན་མོའི་སྐབས་ཚོང་པ་ཁོང་གིས་བོད་མི་ཞི་རྒོལ་བ་ཚོར་རྒྱབ་སྐྱོར་བྱས་ལུགས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་མ་དངུལ་གྱི་ཞལ་འདེབས་སྤྲད་ལུགས་ཀྱི་དོགས་གཞིའི་འོག་འཛིན་བཟུང་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།